ཅིག་སྐོར་ལ་ཡ་བསྐྱར་དུ་བསྐྱར་འདེབས་ཀྱི་ཡང་གལ་ཆེན་པོ་གི་རང་བཞིན་ཅིག་ཞུ་དགོས་ཡོད་འདུག་དེ་ཚོ་བྲིས་ཏེ་དེ་ནི་མུ་མཐུད་ནས་ལེགས་པར་གསན་པར་འཚལ། འོ་ལགས་སོ། ད་ང་ཚོ་འདུག་སེ་ད་སློབ་ཚན་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཨ་ནི་འདུག་སེ་ད་ལན་གཉིས་པ་འདི་ན་མུ་མཐུད་ནས་ཞུ་ཡས་ལ་ད་འདི་ཡིན། ཨོ་ད་ལྟ་ད་རླུང་བུམ་པ་ཅན། ཨ་ནི་འདི་ལ་མིང་འདི་བུམ་པ་ལྟར་གང་བ། ཨ་ནི་དེ་འདྲའི་ཅིག་ཡིན་དུས་ད་བུམ་པ་ལྟར་གང་བ་དེ་རྣམ་པ་ཚོ་གིས་ད་སྦྱོང་བརྡར་བྱེད་པ་དང་དེ་འདྲའི་སྐབས་ལ་ཡ་རྣམ་པ་ཚོ་གི་ཐུགས་ལ་ཡ་ཨ་ནི་ད་དེ་འདྲ་བའི་རླུང་བུམ་པ་ཅན་ཨ་ནི་བུམ་པ་ལྟར་གང་བ་དེ་དེ་ག་ལ་རླུང་བུམ་པ་ཅན་ཅི་བསམ་པ་ཡིན་བསམ་པ་ཅིག་འོ་འདི་ཐུགས་ལ་འཇགས་དགོས་རེད་མ་གཏོགས་རླུང་བུམ་པ་ཅན་འདི་ལ་ཡང་སྤྱི་ཙམ་པ་དང་ཁྱད་པར་བ་གཉིས་ཕྱེ་དགོས་རེད། སྤྱི་ཙམ་པ་ལ་ཡ་དེ་ད་རླུང་བུམ་པ་ཅན་ཡིན་པ་ཙམ་ཅིག་རེད། རླུང་བུམ་པ་ཅན་ཡིན་པ་ཙམ་མ་གཏོགས་རླུང་བུམ་པ་ཅན་གྱི་འོ་ད་ཅིག་ནུས་ཤུགས་ལ་གོ་ར་རླུང་བུམ་པ་ཅན་གྱི་ནང་ལོགས་ལ་ཡ་ད་ཁྱད་པར་བ་ད་དེ་འདྲའི་རླུང་བུམ་པ་ཅན་ནང་ལོགས་ལ་ཡ་ནུས་ཤུགས་ཅིག་ཕྲ་རགས་མང་པོ་ཅིག་ཡོད་རེད། འདི་ན་ནི་ད་ནུས་ཤུགས་ས་བཅད་མ་གཏོང་ཙམ་ཅིག་རེད། ཨོ་དེ་འདྲའི་ཅིག་མ་གཏོགས་ཁྱོད་རྣམ་པ་ད་ལྟ་ཐོག་མར་རླུང་བུམ་པ་ཅན་བཟུང་དུས་ཁྱོད་རྣམ་པ་གིས་ཨ་ནི་རླུང་བུམ་པ་ཅན་ཁྱད་དུ་འཕགས་པའི་གི་ཨ་ནི་ནུས་པ་དེ་ཚོ་ཁྲིད་དེ་ཁྱོད་རྣམ་པ་གིས་སྐུ་གཟུགས་ནང་ལ་ཉར་ཐུབ་ཀྱི་མ་རེད། སྐུ་གཟུགས་ནང་ལ་ཡ་སྦྱོང་བརྡར་བྱེད་པའི་ཁུལ་བྱས་ན་ཡང་འདི་ན་བསྡད་ཐུབ་ཀྱི་མ་རེད། དཔེ་བཞག་ན་ངེད་ཀྱིས་དཔེ་ཅིག་བཞག་ན་ད་ལྟ་ཁྱོད་རྣམ་པ་གི་སྐུ་གཟུགས་འདི་ད་ལྟ་ཁ་སང་ཞུས་པ་ནང་བཞིན་རླུང་རོ་སེལ་ཚུལ་འདི་རེད། རླུང་རོ་སེལ་ཚུལ་གནས་རིམ་དང་པོ་རེད། དཔེར་ན་མ་ནིང་གི་རླུང་རོ་སེལ་བ་ལན་གསུམ། མོ་གི་རླུང་རོ་སེལ་བ་ལན་གསུམ། ཕོ་གི་རླུང་རོ་སེལ་བ་ལན་གསུམ་ལབ་ཡ་དེ་ད་རླུང་རོ་སེལ་ཚུལ་གྱི་ཨ་ནི་གནས་རིམ་དང་པོ་དེ་ཡིན་དུས་གནས་རིམ་དང་པོ་དེ་ལ་རླུང་བུམ་པ་ཅན་ཨ་ནི་སྤྱི་ཙམ་པ་མ་གཏོགས་ཁྱད་པར་བ་དེ་སྦྱོང་བརྡར་བྱེད་ཐུབ་ཀྱི་མ་རེད། ངས་དཔེ་བཞག་ན་སྣོད་བཅུད་ཀྱི་ཐོག་ནས་དཔེ་བཞག་ན་ང་རང་ཚོ་དུས་རྒྱུན་གོ་བདེ་པོ་གི་ཐོག་ནས་རྣམ་པ་ཚོ་གིས་དེ་འདྲས་ཀྱི་ཐུགས་ལ་འཇགས་དགོས་ཀྱི་རེད། དཔེ་བཞག་ན་ང་རང་ཚོ་ཨ་ནི་ཤོག་བུ་ལབ་རོགས། ད་ང་ཚོ་ཡི་གེ་བྲི་ས་གི་ཤོག་བུ་འདྲ་བོ་ཅིག་སྣོད་ཅིག་ཡིན་ན་འདིའི་ནང་ལོགས་ལ་ང་རང་ཚོ་ཅིག་བཟའ་བཏུང་ཅིག་ལོངས་སྤྱོད་དགོས་ན་སྔོན་ལ་ཤོག་བུ་དེ་བཙོག་པ་མེད་པ་བྱས་ཤོག་བུ་གཙང་མ་འདྲ་བོ་ཅིག་ཡིན་ན་འདིའི་ནང་ལ་ང་ཚོ་བླུག་ཡས་ཀྱི་རྫས་འདི་ཨ་ནི་རོབ་རོབ་དེ་འདྲའི་འདྲ་བོ་དཔེར་ན་བིས་ཀུཊ་འདྲ་བོ་བག་ལེབ་འདྲ་བོ་ཨ་ནི་འདིའི་ནང་ལོགས་ལ་ཡ་ཅིག་དེ་འདྲའི་གི་སྟབས་བདེ་པོ་འདྲ་བོ་ཅིག་མ་གཏོགས་འདིའི་ནང་ལོགས་ལ་ཡ་དུས་རྒྱུན་གྱི་ཁ་ལག་འདྲེས་ཚ་པོ་དང་ཨ་ནི་ཅིག་གི་ད་ལྡ་ལི་དང་ཨ་ནི་ཤ་དང་ཚོད་མ་དེ་འདྲའི་ཚ་པོ་ཚ་པོ་འདི་ནང་བླུགས་ན་ཤོག་གུ་ཁོ་རང་འདར་འགྲོ་གི་རེད་བ། ཤོག་གུ་ཁོ་རང་གི་འདི་ལེན་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་ཤོག་གུ་ཀྲབ་ཀྲབ་དེ་འདྲ་ཡིན་དུས་འདི་ལ་དཔག་པའི་འདི་ནང་ལ་ཆོག་སའི་གི་ཅིག་གི་ད་ཟ་ཡ་ཅིག་ལ་རོལ་ཐུབ་ན་ཡག་པོ་འདུག་ཨ། འོ་དེ་འདྲའི་བྱས་བྱས་དཔེ་བཞག་ན་ང་ཚོ་སྐྲ་ཤོར་འདྲ་བོ་ཅིག་དཔེ་བཞག་ན་ཅིག་པི་ལ་སི་ཊིག་སྐྲ་ཤོར་འདྲ་བོ་ཅིག་ཡིན་ན་ང་ཚོ་དེང་སང་གི་ད་འགྱིག་གི་ཤོག་གུ་རེད་བ། འགྱིག་ཤོག་ལ་ད་ཤོག་གུ་ད་འགྱིག་གི་ཤོག་གུ་འདྲ་བོ་རེད་བ། འདིའི་ནང་ལོགས་ལ་ང་ཚོ་འཐུང་ཡས་ཅིག་ཡིན་ན་སྤྱིར་བཏང་གི་ཆུ་གྲང་མོ་འདྲ་བོ་ཅིག་བླུགས་ན་འགྱིག་ཤོག་འདི་ནང་ལ་བསྡད་ཀྱི་འདུག་བ། འོ་འདི་རེད། ད་ང་ཚོ་དཔེར་ན་འདིའི་ནང་ལོགས་ལ་ཡ་འགྱིག་ཤོག་འདིའི་ནང་ལོགས་ལ་ཆུ་ཚ་པོ་ཅིག་བླུགས་ན་འགྱིག་ཤོག་འཁུམས་འགྲོ་གི་རེད་བ། འོ་དེ་འདྲའི་སོང་ཙང་ང་ཚོ་ཅིག་གི་དཔེར་ན་རྔ་ལ་དཔག་པའི་འཆམ་འཁྲབ་ལབ་ནང་བཞིན་སྣོད་བཅུད་ལ་དཔག་པའི་བཟའ་བཏུང་བླུགས་སྟངས་ཅིག་མཁྱེན་དགོས་དུས་ད་ལྟ་ང་ཚོ་སྐུ་གཟུགས་འདི་ལས་དང་པོ་བ་ཐོག་མ་དེ་ཅིག་རླུང་རོ་སེལ་ཚུལ་དེ་དེ་ཙམ་གྱིས་ང་ཚོ་ས་བཅད་མ་གཏོང་ཙམ་གྱིས་མ་གཏོགས་ཞེ་པོ་ཅིག་ང་ཚོ་གཏིང་ཟབ་པོ་དཔེར་ན་མ་ནིང་གི་རླུང་རོ་སེལ་ལབ་ཡ་དང་མོ་གི་རླུང་རོ་སེལ་ཕོ་གི་རླུང་རོ་སེལ་ལབ་ཡ་དེ་ཨ་ལས་གྲངས་འདྲེན་ཙམ་གྱིས་ཨ་ལས་རོབ་རོབ་ཙམ་གྱིས་འདིའི་ཕྱོགས་ལ་ཡང་འགོ་བཙུགས་ཙམ་ཡིན་དུས་དེའི་ཚུལ་གྱིས་ང་ཚོ་འདིའི་ནང་ལ་རླུང་བུམ་པ་ཅན་ཅིག་ག་ཚོད་ཅིག་བཟུང་པ་ཡིན་ན་ཡང་བུམ་པ་ཅན་དེ་ནུས་པ་རག་ཡ་དེ་ཨ་ནི་ཅིག་གིས་དེ་ལ་དཔག་པའི་ཅིག་རག་གི་རེད་མ་གཏོགས་དེ་ལས་ཅིག་ནུས་པ་ཆེན་པོ་ཅིག་འདི་ནང་བླུགས་སྟངས་ཁོ་རང་ཡོད་མ་རེད། འོ་དེ་འདྲའི་སོང་ཙང་རྣམ་པ་ཚོ་གིས་ད་ལྟ་ཐོག་མའི་ཆ་ལ་འོ་བསམ་པ་ཅིག་དཔེ་བཤད་ན་ང་ཚོ་ཅིག་གིས་ད་ད་ལྟ་ཆ་ལ་རླུང་བུམ་པ་ཅན་ཟེར་དུས་ད་དེ་ད་ནུས་པ་ཁྱོན་ནས་ཡོད་ས་མ་རེད་འགྲོ་དེ་འདྲའི་དྲན་གྱི་ཡོད་པ། དཔེར་ན་ང་ཚོ་ཤོག་གུ་འདྲ་བོ་ཤོག་བུ་ཅིག་དང་སྐྲ་ཤོག་ཅིག་མེད་པ་ཡིན་ན་འདི་ནང་ལ་འཐུང་ཡས་ཆུ་དང་ཨ་ནི་འདིའི་ནང་ལོགས་ལ་ཅིག་བག་ལེབ་དང་བིས་ཀུཊ་འདྲ་བོ་དང་ཨ་ནི་འདི་ནང་ལ་ད་ཅིག་བ་ཇི་ལབ་ན་འགྲིག་འདུག་རྩམ་པ་ཡང་འདི་ནང་ལ་ཀྲབ་ཀྲབ་ཅིག་བླུགས་བཞག་ན་ཁོ་འདིའི་ཤོམ་པ་ཙམ་ཅིག་ཡོད་ན་དེ་ཡང་དཔེ་གལ་ཆེན་པོ་རེད་བ། དེ་འདྲ་ཅིག་མེད་ན་འདི་བླུགས་ས་གི་སྣོད་དེ་ལག་པ་གཅིག་པོ་བླུགས་བསྡད་ན་དེ་ནི་ལག་པ་གཉིས་ཟས་དེ་ཟས་འཆོར་ཏེ་ལག་པ་གཉིས་ཀྱིས་ལས་ཀ་མང་པོ་བྱེད་དགོས་དུས་ཡོང་ཡ་མི་འདུག་འོ་ཐ་ན་ཡང་ཅིག་སྣོད་བཅུད་ལ་ཡང་མཐོང་ཆུང་བྱས་ཡོད་མ་རེད། དཔེར་ན་ཤོག་བུ་ཅིག་ཡིན་ན་སྐྲ་ཤོག་ཀྲབ་ཀྲབ་ཅིག་ཡིན་ན་ད་དེ་ང་ཚོ་ཕན་ཐོགས་རེད་བ། དེང་སང་རྒྱ་གར་ནང་ཡིན་ན་ལག་མཐིལ་སྒང་ལ་ཁ་ལག་བླུགས་འདུག་ཨ། དེ་ཚོ་བྲིས་དེ་ཏོག་ཙམ་ཁྱད་པར་དུ་འཕགས་པའི་སྣོད་རེད། ད་དོན་དག་ལ་གང་ཡིན་ནི་མེད་ན་རྣམ་པ་ཚོས་ཡང་དེ་འདྲས་ཀྱི་དཔེ་ཅིག་ཐུགས་ལ་སྦྱར་ནས་ཐོག་མ་དེ་ལ་རླུང་རོ་སེལ་དུས་ལ་དཔག་པའི་རླུང་བུམ་པ་ཅན་གྱི་ནུས་པ་ཡང་དེ་ཙམ་གྱིས་རག་གི་མ་རེད་དེ། དེ་འདྲ་བ་རག་པ་དེ་ཡང་དུས་རྒྱུན་གྱི་འཕྲོད་བསྟེན་བྱེད་སྟངས་དང་ཁྱོན་ནས་མ་འདྲ་བ་ཅིག་གི་ནུས་པ་བརླག་པོ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་རེད། དེ་ཡིན་དུས་དཔེར་ན་ཅིག་དུས་རྒྱུན་ཡིན་ན་ང་རང་ཚོ་ལུས་རྩལ་རྩེད་སྟངས་དང་ཨ་ནི་ཡོ་ག་དང་མང་པོ་ཅིག་རྩེད་སྟངས་དེ་ང་ཚོ་ས་སྒང་ལ་ཅིག་དེ་ཁ་ལག་བླུགས་པ་ནང་བཞིན་རེད། ས་སྒང་ལ་ཕར་བླུགས་བཞག་དུས་དེ་ནི་ཅིག་སྣོད་ཆས་ཡག་པོ་མེད་ན་ས་ལ་མར་ཐིམ་འགྲོ་ཡ་འདྲ་པོ། ས་རློན་པ་ཡིན་ན་ཆུ་གིས་ཕར་ཟ་ཡ་གཙང་མ་དེ་བཙོག་པ་ཆགས་ཡ་དེ་ཚོ་ཡོང་ཡ་ཆོས་ཉིད་རེད་བ། ང་རང་ཚོ་དེ་འདྲའི་མེད་པ་སྣོད་ཅིག་ནང་ལ་ང་ཚོ་བཟའ་བཏུང་རོལ་དགོས་ཡོད་དུས། དཔེར་ན་ཤོག་གུ་ཡིན་ན་འདྲ་སྐྲ་ཤོག་ཡིན་དེ་འདྲ་ཅིག་ནང་རོལ་པ་ཙམ་གྱིས་དུས་རྒྱུན་གྱི་ས་ལ་སྐྱུར་སྐྱུར་ནང་ནས་ཟ་བ་ལས་ལྷག་གི་འདུག་བ། དེ་ཡིན་དུས་དེ་ཙམ་གྱིས་ང་ཚོ་གི་ཐུགས་ལ་བཞག་པའི་ཐོག་ནས་དེ་ནི་ཨ་ལས་བསམ་པ་ཅིག་ད་ངས་ག་ལེ་ག་ལེ་དེ་སྣོད་ཆས་དེ་ཁྱད་པར་དུ་འཕགས་པ་བཏང་གི་ཡིན། དེ་བཏང་ན་དེའི་ནང་ལ་ཡང་རླུང་བུམ་པ་ཅིག་ཨ་ནི་རྩ་བུམ་པ་ནས་མཆེར་པ་བར་ལ་འགྲོ་ཐུབ་ཀྱི་རེད། དེའི་ཚུལ་གྱིས་གཟུགས་པོ་བདེ་ཐང་ལ་ནུས་པ་ཡོང་གི་རེད་བསམ་པ་ཅིག་གོ་རིམ་དེ་འདྲའི་ཅིག་ཤེས་པའི་ཐོག་ནས་ང་ཚོ་རླུང་བུམ་པ་ཅིག་བཟུང་དུས། ཚར་གཅིག་གིས་མ་འགྲིག་པ་ཚར་གཉིས་གསུམ་བཞི་ལྔ་དྲུག་བྱས་ནས་དྲུག་ཚན་གཅིག་ཡིན་གཅིག་མིན་གཅིག་འགྲོ་དགོས་པ་རེད། འདི་གི་རྒྱུ་མཚན་ག་ལབ་ན། རླུང་བུམ་པ་ཅན་ཚར་དང་པོ་བཟུང་དུས་ང་ཚོ་གི་སྣ་བུག་གཉིས་ཀྱི་སྒང་དེ་ལ་མཛོད་སྤུ་ཡོད་སའི་འགྲམ་དེ་ལ་རླུང་གི་དཀྱིལ་འཁོར་ཡོད་རེད། དེ་ཉིད་ལས་སུ་རུང་བ་བྱེད་འགྲོ་གི་རེད། འོ་དེ་ཡིན་དུས་ཙང་ནས་འདི་ཉིད་ལས་སུ་རུང་བ་བྱས་ནས་རླུང་བུམ་པ་ཅན་ད་བུམ་པ་ལྟར་གང་བ་དེ་ཚར་གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ་དེ་བྱས་ཡོང་དུས་ང་རང་ཚོ་གི་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ལ་ར། འོ་འདི་ལྔ་ལ་ཡང་ང་ཚོ་གི་དེ་ནི་ད་ལྟ་རླུང་གི་འཁོར་ལོ་ལབ་ན་མ་འགྲིག་པ་མི་འདུག་དེ་ཡིན་དུས་ཙང་ནི་རླུང་གི་འཁོར་ལོ་ལྔ་འདི་ལ་ཡང་ཨ་ནི་ཅིག་ལས་སུ་རུང་བ་ཅིག་དཔེར་ན་གཙང་མ་འདྲ་བོ་ཞིག་ང་ཚོ་སྐབས་རེ་ཅ་ལག་བཙོག་པ་ཆེད་དུ་ཕྱི་བདར་བཏང་ན་ཡོད་ཀྱི་རྒྱག་གི་འདུག་འདི་འདྲ་བོ་འདི་ལྔ་ཀ་ལ་ཡང་ང་རང་ཚོ་གི་འགུལ་སྐྱོད་ཅིག་བརྒྱབ་ནས་ཏོག་ཙམ་ཅིག་གཙང་མ་ཅིག་བཟོ་ཐུབ་ཀྱི་ཡོད་དུས། རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ་ཚར་ལྔ་དེ་དེའི་རྗེས་ལ་མུ་མཐུད་ནས་གནང་ན་ཚར་དྲུག་ཆགས་སོང་། ཚར་དྲུག་དེ་བྱས་ན་རྩ་བའི་ང་ཚོ་ཉི་མ་གཅིག་གི་ད་གཟུགས་པོ་འགུལ་སྐྱོད་རྒྱག་ཡས་དང་ཞལ་ལག་མཆོད་ཡས་དང་སློབ་སྦྱོང་བྱེད་ཡས་ག་རེ་ཡིན་ན་ཡང་རྩ་བ་འདྲ་བོ་དེ་ང་ཚོ་ཕྱི་བདར་བཏང་པ་དེ་ཆགས་འགྲོ་བ་རེད། འོ་དེ་འདྲ་སོང་ཙང་རྣམ་པ་ཚོ་གི་གནད་འགག་དེ་ཤེས་པའི་ཐོག་ནས་ཚར་དྲུག་དེ་ཡིན་གཅིག་མིན་གཅིག་རྩེ་རོགས། དེ་རྩེ་ཚར་བའི་རྗེས་ལ་རྣམ་པ་ཚོ་ལུས་རྩལ་གཞན་པ་དེ་འདྲ་ཡོད་ན་དེའི་རྗེས་ལ་རྩེ་ཆོག་གི་རེད། འོ་དེའི་རྗེས་ལ་ཡང་ག་རེ་རྩེ་གནང་ན་འགྲིག་གི་རེད་བ། རྒྱུག་ཤར་གློད་ན་ཡང་འགྲིག་གི་རེད། ཅིག་ག་རེ་གནང་གི་ཡིན་ན་དུས་རྒྱུན་དང་མ་འདྲ་བ་ཅིག་གི་གཟུགས་པོ་ལ་ཡང་དམིགས་བསལ་གྱི་བདེ་ཐང་ཅིག་ཡོང་གི་རེད། དུས་རྒྱུན་ཡིན་ན་རྒྱུག་ཤར་གློད་ནས་འགྲོ་གི་རེད། ལྗོངས་རྒྱུ་འགྲོ་གི་རེད། རྩེད་མོ་རྩེ་གི་རེད། ག་རེ་བྱེད་གི་རེད། དེ་ཚོའི་གྲས་ཚང་མ་ལོ་ལ་ཡང་དུས་རྒྱུན་དང་མ་འདྲ་བ་ཅིག་ནུས་པ་རླབས་པོ་ཆེ་རང་བཞིན་གྱི་གཟུགས་པོ་ནང་ནས་ཚུར་འབུད་རྒྱག་རྒྱག་མཁན་འདྲ་བོ་ཞིག་སོ་སོ་ལ་ཡང་གཅིག་གིས་དཔེར་ན་ང་ཚོ་མི་གཅིག་འགྲོ་བསྡད་དུས་དཀའ་ངལ་བྱུང་ན་རྒྱབ་ལོགས་འབུད་རྒྱག་རྒྱག་ན་སྐྱིད་པའི་ཚོར་བ་ཡོང་གི་འདུག་བ། མདུན་ལ་ཡང་འགྲོ་ཡས་ལ་མགྱོགས་པ་ཡོང་གི་འདུག་འདི་འདྲ་བོ་ད་སོ་སོ་ལ་ག་རེ་རྩེད་མོ་རྩེ་ན་འདི་ཡོང་ཡས་དེ་ཆོས་ཉིད་རེད། འོ་དེ་འདྲ་བྱས་རྣམ་པ་ཚོའི་ཐུགས་ལ་འཇགས། ཅི་སྟེ་རྣམ་པ་ཚོའང་ལུས་རྩལ་གཞན་པ་དེ་འདྲ་ཡང་རྩེ་ཁོམ་མེད་པ་དང་ཨ་ནི་དེ་འདྲའི་རྩེ་འདོད་མེད་པ་ཡིན་ན། རླུང་བུམ་པ་ཅན་ཚར་དྲུག་བཟུང་ཚར་དུས་ཡང་བསྐྱར་འགོ་ནས་ཚར་དྲུག་ཐམ་པ་ཅིག་བཟུང་ཐུབ་ན་12ཆགས་སོང་བ། འོ་དེ་འདྲས་ཅིག་བྱེད་ཐུབ་ན། དུས་ཚོད་ཡོད་ན་ད་དྲུག་སྒང་ལ་ཡང་བསྐྱར་འགོ་ནས་ཡང་རླུང་བུམ་པ་ཅན་བུམ་པ་ལྟར་གང་བ་ཚར་དྲུག་བརྩི་དུས་ཡང་རླུང་རོ་བསལ་ཡས་དེ་བྱེད་དགོས་མ་རེད། གང་ཡིན་ཟེར་ན་ང་ཚོ་སྣོད་ཆས་ཅིག་གཙང་མ་བཟོས་ཚར་ན་ཇ་ཅིག་བླུགས་ཚར་དུས་ཇ་ཕོར་པ་ཁོ་འཐུང་ཚར་ན་ཡང་བསྐྱར་ཇ་ཅིག་བླུགས་དུས་ཡང་ཕོར་པ་དེ་བཀྲུ་ག་འགྲོ་དགོས་མི་འདུག་ཡང་བསྐྱར་མུ་མཐུད་ནས་ཇ་བླུགས་ཆོག་གི་འདུག་འོ་འདི་འདྲ་བོ་དེ་ནས་རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ་བསྐྱར་དུ་ཡང་ཚར་དྲུག་ཅིག་ཡིན་གཅིག་མིན་གཅིག་འགྲོ་ཐུབ་ན་ཚར་12ཆགས་སོང་བ། འོ་འདི་བྱས་ན་དེ་བས་ཀྱང་ང་ཚོ་གི་ཅིག་ནུས་པ་རླབས་པོ་ཆེ་གཟུགས་པོ་ནང་ལ་ཅིག་བཟའ་བཏུང་ལ་རོལ་བ་དང་དེ་ནས་ཅིག་ག་རེ་བྱེད་པ་ཡིན་ན་ཕོ་བ་ཡིན་ན་ཞལ་ལག་འཇུ་སླ་པོ་དང་དེ་ཚོ་ཚང་མ་ལོ་སློབ་སྦྱོང་ཡིན་ན་རིག་པ་གསལ་བ་མགྱོགས་པོ་ཤེས་ཡས་དང་ཨ་ནི་ལས་ཀ་ག་རེ་བྱེད་ན་བྱ་བ་ལམ་འགྲོ་ཡོང་ཡས་ལ་རང་བཞིན་གྱི་ནུས་པ་སྦྱིན་པ་དེ་ཆོས་ཉིད་ཡིན་དུས་རྣམ་པ་ཚོས་དེ་འདྲས་ཀྱི་ཐུགས་ལ་འཇགས་པའི་ཐོག་ནས་ཅིག་ཚར་དྲུག་དེ་བསྐྱར་དུ་བྱས་ན་ཚར་12ཆགས་སོང་། ད་དུང་ཡང་རྣམ་པ་ཚོ་ལ་དུས་ཚོད་ཡོད་ན་མུ་མཐུད་ནས་བསྐྱར་དུ་ཡང་ཚར་དྲུག་ཅིག་བྱས་པ་ཡིན་ན་དེ་བས་ཀྱང་ནུས་པ་ཆེ་བ་ཡོང་གི་རེད། དཔེར་ན་ང་ཚོ་སྣོད་ཆས་ཀྱི་དཔེར་ན་གཙང་མ་བཟོ་དུས་ག་ལ་སྤྱིར་བཏང་གི་ཕྱིས་པ་ཡིན་ན་ཡག་པོ་འདུག་དེ་ལས་ཀྱང་རས་རློན་པ་འདྲ་བོ་བཟོས་ཕྱིས་ན་དེ་ལས་ཀྱང་གཙང་བ་ཡོང་གི་འདུག་དེ་ལས་ཀྱང་ང་ཚོ་གི་ཁ་གི་ཕུ་རྒྱག་དགོས་བྱུང་ན་གཡས་གཡོན་དང་སིང་བདེ་བ་ཚང་མ་ལ་ལྟ་ནས་ང་ཚོ་གི་ཕྱི་བདར་བཏང་ན་འོད་ཆེམ་ཆེམ་པའི་ཞེ་པོ་ཅིག་ད་ཡིན་ན་དེ་ལས་གཙང་བ་ཕྱི་བདར་བཏང་ཡ་མི་འདུག་བསམ་པ་ཅིག་ཡོང་ཡ་ཡོད་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་རྣམ་པ་ཚོ་གི་བསྐྱར་དུ་ཅིག་བྱེད་ཀྱི་ཡིན་ན་དེ་ནི་18ཆགས་ཀྱི་རེད། 18དེ་ཚར་དུས་ག་ལ་ད་ད་དུང་ཡང་བྱེད་མཁན་ལ་ན་དེ་ཡང་མང་དྲགས་དེ་བྱེད་དགོས་མ་རེད། ག་ཚོད་མང་ན་ཅིག་གི་རླུང་བུམ་པ་ཅིག་གི་བུམ་པ་ལྟར་གང་བ་དེ་བྱེད་དུས་ཚར་18བྱུང་ན་ཡིན་གཅིག་མིན་གཅིག་མཚམས་བཞག་དགོས་ཀྱི་རེད། དཔེར་ན་སྣོད་ཆས་ག་རེ་ཡིན་ན་བཀྲུས་པ་ཡིན་ན་བཀྲུ་ལུགས་བཀྲུ་སྟངས་བརྗོད་རོགས། དེ་ཧ་ཅང་གི་དཔེ་གཙང་མ་ཡིན་ན་ད་དུང་ཕུ་བསྡད་ན་དེ་ནི་དེ་གཙང་མ་ཆགས་ཡས་ཀྱི་མི་འདུག་ཁོ་གཙང་མ་ཆགས་ཚར་བ། དེ་ཡིན་དུས་ག་ཚོད་ཀྱི་འདི་བྱས་ནས་ཚར་18ལས་མང་བ་བྱེད་རྒྱུ་ཡོད་མ་རེད། འོ་འདི་འདིར་ད་ཐུན་གཅིག་ལ་ད། འོ་འདིའི་རྗེས་ལ་དེ་ནས་རྣམ་པ་ཚོ་གིས་ཡང་རྒྱུག་ཤར་གློད་ཡས་དང་དེ་ནས་ལྗོངས་རྒྱུ་ག་རེ་བྱེད་ན་ཡང་འགྲིག་གི་རེད། དེ་འདྲས་བྱས་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་འདི་ཐོག་མ་དེ་ང་ཚོ་རླུང་བུམ་པ་ཅན་ བུམ་པ་ལྟར་དགང་བ་འདི་ལ་ཡང་དགང་ལུགས་དགང་སྟངས་ཀྱི་གནད་འགག་དེ་འདྲས་ཅིག་འདུག་ཨ་བསམ་པ་ཅིག་དེ་ཡང་གོ་རིམ་དེ་འདྲས་ཅིག་འདུག་ལབ་ནས་དེ་འདྲས་ཅིག་ད་ང་ཚོ་ཞོགས་པ་ཡར་བཞེངས་ནས། ཨ་ནི་ངས་ཁ་སང་ཞུ་གྲུབ་པ་རེད། དེ་ནས་སོ་བཀྲུས་གདོང་བཀྲུས་ནས་རྩ་བའི་གི་གཟུགས་པོ་འདི་ཕྱི་གི་དེ་གཙང་མ་ཅིག་བཟོས། དེ་ནས་ནང་གི་ད་གཙང་མ་བཟོ་ཡས་ལ་དེ་ནས་རླུང་རོ་བསལ་ཏེ་བྱས། འདིའི་རྗེས་ལ་ཡང་རླུང་རོ་ད་བསལ་ཚར་བའི་རྗེས་ལ་མུ་མཐུད་ནས་ད་ད་ལྟ་རླུང་བུམ་པ་ཅན་བུམ་པ་ལྟར་དགང་བ་འདི་བརྩེགས་པ་ཡིན་ན། འདིའི་རྗེས་ལ་རྣམ་པ་ཚོ་དེ་ནས་ཅིག་གི་ད་དཔེ་བཞག་ན་ཞལ་ལག་ལ་རོལ་པ་དང་ཨ་ནི་རྩེད་མོ་རྩེ་ད་ག་རེ་བྱེད་ན་ད་ཁྱོད་རྣམ་པ་ཐུགས་འདོད་ཆེ། འོ་དེ་འདྲས་ཅིག་རྣམ་པ་ཚོ་གི་ཐུགས་ལ་འཇགས་ཡ་བྱས། འདི་ད་ལྟ་གི་ངེད་ཀྱི་ད་རླུང་བུམ་པ་ཅན་ལ་བསྐྱར་ཞིབ་ཀྱི་ཚུལ་དུ་ཞུ་ཡས་ཀྱི་ད་ལྟ་གནད་འགག་གཅིག་འདི་བྱས། ཡང་འདི་མ་ཡིན་པ་ཅིག་ད་དུང་ངས་ཅིག་གསར་དུ་ཅིག་གསལ་པོ་ཅིག་ཞུ་ན་ཨེ་འདྲས་རེད། ད་རླུང་བུམ་པ་ཅན་འདི་ད་ལྟ་བུམ་པ་ལྟར་དགང་བ་འདི་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ཁ་ཡོད་ལག་ཡོད་ཀྱི་ཁ་ཐུག་ཁ་ཐུག་དཔེར་ན་ང་ཚོ་ཁ་ལག་བཟའ་བཏུང་རོལ་ན་ལམ་སང་གྲོད་ཁོག་རྒྱགས་ཀྱི་འདུག་བ། ཡིད་ཚིམ་པ་ཡོང་གི་འདུག་བ། འོ་འདི་ནང་བཞིན་ང་རང་ཚོ་གིས་དེ་འདྲའི་རླུང་བུམ་པ་ཅན་འདི་བཟུང་བ་ཡིན་ན་ཁ་ཐུག་ཁ་ཐུག་གི་ནུས་པ་དམིགས་བསལ་ཅིག་ག་རེ་རག་གི་རེད་ལབ་ནས། ད་ང་རང་ཚོ་གཅིག་གིས་དཔེར་ན་ང་ཚོ་ལས་ཀ་ཅིག་བྱེད་ནས་དངུལ་ཅིག་སྤྲད་པ་ཡིན་ན་དངུལ་འདི་ཁ་ཐུག་སེམས་པ་ལ་དངུལ་འདི་གི་དངུལ་འདི་ལ་དཔག་པའི་ཅ་ལག་འདི་ཉོས་ཆོག་གི་རེད། བཟའ་བཏུང་འདི་ཉོས་ཆོག་གི་རེད་ལབ་ནས་སོ་སོ་གི་གདེང་ཚོད་ཡོད་པ་ནང་བཞིན། ད་རླུང་བུམ་པ་ཅན་འདི་བསལ་ཚར་བའི་རྗེས་ལ་ཁྱེད་རང་ཚོ་ལ་ནུས་པ་ལྷག་པོ་འདི་ག་རེ་ཡོང་གི་ཡོད་མེད་དེ་འདྲའི་ཁ་ཤས་ཅིག་ངས་ཞུས་བཞག་ན། རྣམ་པ་ཚོ་གིས་ཏན་ཏན་ཨོ་བསམ་པ་ཅིག་རྒྱུགས་སྤྲོ་པོ་ཡོང་གི་རེད་བ། སོ་སོ་གིས་དཔེར་ན་དངུལ་ལ་རིན་ཐང་ཤེས་པ་ཡིན་ན་ཅིག་དངུལ་གྱི་བེད་སྤྱོད་བཏང་ཐུབ་ཀྱི་རེད་བ། འདི་མེད་ན་ཁྱི་དང་སེམས་ཅན་ལ་དངུལ་ཅིག་སྤྲད་པ་ཡིན་ན་ཁོ་ཚོ་དངུལ་འདི་རིན་ཐང་ཤེས་ཀྱི་ཡོད་མ་རེད་བ། དངུལ་འདི་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། གཞན་དཔེར་ན་ཁྱི་དེའི་ཁ་ལ་དངུལ་ཅིག་འགྲོ་ནས་ཟ་ཁང་ཅིག་ནང་རྒྱུགས་འགྲོ་ན་ཟ་ཁང་བདག་པོ་གིས་དངུལ་དེ་མཐོང་ཡོང་དུས་ཁྱི་དེ་ལ་ཁ་ལག་ཅིག་ད་སྤྲད་ཀྱི་རེད་བ། དངུལ་དེ་མི་དེ་ཟ་ཁང་བདག་པོར་སྤྲད་པ་ཙམ་གྱིས་ཟ་ཁང་བདག་པོ་དེ་གིས་ཨོ་ད་ཁྱི་དེ་གིས་ང་ལ་དངུལ་དེ་འདྲ་ཞིག་སྤྲད་སོང་། ངའི་ཁ་ལག་ལ་དངུལ་དེ་འདྲ་ཞིག་རེད་དེ་དེ་ལས་མང་བ་འདུག་བསམ་ནས་དགའ་ཐག་ཆོད་ནས་ཁ་ལག་ཡིན་ན་རྒྱགས་ཚད་སྤྲད་ཀྱི་རེད་བ། འོ་འདི་འདྲ་བོ་རེད། དེ་ཡིན་དུས་ང་ཚོ་རིན་ཐང་འདི་ཤེས་དགོས་ཀྱི་རེད། དེ་ཡིན་དུས་ཙམ་ནས་བསྐྱར་དུ་ངེད་ཀྱིས་ད་རིན་ཐང་འདི་ད་ངས་བཟོ་དགོས་ར། དེ་ཡིན་དུས་ངས་བཟོས་པ་དེ་ངས་རང་བཟོ་མ་རེད་ད། འདི་རང་བཞིན་གྱིས་ང་ཚོ་ལ་ཡང་རང་བྱུང་གོ་སྒྲིག་ཟེར། དེང་སང་ཚན་རིག་གི་ཚིག་འདི་བེད་སྤྱོད་བཏང་འདུག་རང་བྱུང་གོ་སྒྲིག་རང་བྱུང་གོ་སྒྲིག་གི་ཐོག་ནས་ངས་ཞུ་གི་ཡོད་མ་གཏོགས་ངས་མ་ཡིན་པ་ལ་ཡིན་པ་དེ་འདྲ་འདི་བྱེད་ཀྱི་མེད། ཨུ་ཚུགས་རྒྱག་ནི་ངས་བྱེད་ཀྱི་མེད། ཨུ་ཚུགས་རྒྱག་པ་ཡིན་ན་ང་ཚོ་ལས་ཀ་ག་རེ་བྱེད་ན་ཨུ་ཚུགས་རྒྱག་པ་དེ་ཨུ་ཚུགས་རྒྱག་ལུགས་རྒྱག་སྟངས་ཡོད་ར། ཡིན་པ་ལ་ཡིན་པ་ཅིག་ཨུ་ཚུགས་རྒྱག་ན་འགྲིག་གི་རེད། མ་ཡིན་པ་ཅིག་ལ་ཡིན་པ་ཅིག་བཟོས་ནས་ཨུ་ཚུགས་རྒྱག་པ་ཡིན་ན་རླུང་ཁམས་འཁྲུག་འགྲོ་དུས་དེ་ནི་དཔེ་དེ་ཨུ་ཚུགས་དེ་གནད་ལ་འཁེལ་བ་ཆགས་ཀྱི་མ་རེད། དཔེར་ན་ང་ཚོ་གི་མིང་ཁོ་རང་ལ་རླུང་གི་རྣལ་འབྱོར་ལབ་ཀྱི་རེད་བ། ད་རླུང་གིས་ལུས་སེམས་འཕྲོད་བསྟེན་ལབ་དུས་རླུང་གི་རྣལ་འབྱོར་རྣལ་མ་སྦྱོར་དགོས། རྣལ་མ་ལབ་ཡ་དེ་རྣལ་མ་སྦྱོར་བ་ལབ་དུས་རང་བཞིན་ཡིན་པ་ལ་ཡིན་པ་ངོས་འཛིན་གྱི་ཐོག་ནས་ད་ག་རང་ཐོག་ལ་བེད་སྤྱོད་བཏང་བ་དེ་ཟེར་བ་རེད། དེ་མ་ཡིན་པ་བྱས་ཅིག་རྣལ་མ་དེ་ལ་སྦྱོར་མ། དཔེར་ན་མི་གཅིག་འགྲོ་བསྡད་ཡོད་ན་ཁོ་འགྲོ་མ་བཅུག་ནས་ཁོ་ལ་བརྙས་བཙགས་བསྡད་ན་ཁོ་སེམས་པ་འཁྲུག་འགྲོ་གི་རེད་བ། སེམས་པ་འཁྲུག་ན་རླུང་འཁྲུག་པ་ཤོར་ཡོང་དུས་བྱས་ཙང་རང་བཞིན་གྱིས་མི་ཕར་ཕྱོགས་ཀྱི་ཡིན་པ་དེ་ལ་ཡིན་པ་བྱེད་མ་བཅུག་ན་ང་ཚོ་འཁྲུག་པ་ལ་ཡང་ཞི་ཡོང་གི་འདུག་བ། འོ་དེ་འདྲའི་ཐོག་ནས་ད་ངས་ད་ལྟ་འདོད་ཅིག་ད། འོ་ད་རླུང་བུམ་པ་ཅན་བུམ་པ་ལྟར་དགང་བ་འདི་གི་ནུས་པ་འདི་གི་བེད་སྤྱོད་བཏང་སྟངས་གཞན་པ་ཅིག་ཞུ་གི་ཡིན། འོ་དེ་ཡང་ཅིག་ལེགས་པར་གསན་པར་འཚལ་ཟེར་བ་དེ་ནི་འདི་ལ་ཨེ་འདྲ་ཡིན། ད་དཔེར་ན་ང་རང་ཚོ་ཡོངས་གྲགས་ཀྱི་ད་དེང་སང་སྤྱི་ཚོགས་ནང་ལ་མ་མཁྱེན་པ་ཡོད་མ་རེད། དཔེ་བཞག་ན་སློབ་གྲྭ་ཕྲུ་གུ་ཡིན་ན་ད་ང་ཚོ་སུ་དང་སུ་ཡིན་ན་ང་ཚོ་རྩེད་མོ་གི་ད་འགྲན་བསྡུར་དེ་མང་པོ་ཡོང་གི་འདུག་བ། རྩེད་མོ་གི་འགྲན་བསྡུར་བྱེད་དུས་སྐབས་ལ་ད་ང་ཚོ་དཔེར་ན་རྒྱུག་ཤར་གློད་ཡས་དེ་ཚང་མས་ཀྱི་ད་ཧ་གོ་བའི་སྟབས་བདེ་ཤོས་དེ་ཡིན་དུས་རྒྱུག་ཤར་གློད་པའི་སྐབས་ལ་དེ་ནི་ང་ཚོ་ད་ཅིག་སློབ་གྲྭ་གི་རྩེད་ཐང་ར་བ་དེ་འདྲ་ཡིན་ན་ང་ཚོ་ཐིག་དེ་འདྲ་བྲིས་ཀྱི་འདུག་བ། ཐིག་སྐོར་ར་བརྒྱབ། འདི་ནང་ལ་ཕྲུ་གུ་ད་ཁམས་ཚན་ཁམས་ཚན་ཟེར་ནས་ད་ཁོ་ཚོ་སོ་སོ་སོ་གི་སྡེ་ཚན་དེ་མིང་དེ་ཚོ་བྲིས། དེ་ནས་ཕྲུ་གུ་སོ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 ་ཁམས་ཚན་དེའི་ནང་ནས་ཕྲུ་གུ་གཟུགས་པོ་ཡག་ག་ཅིག་ཕར་ཕྱོགས་ནང་ནས་ཡག་ག་ཡག་ག་དེ་ཚོ་ཚུར་བསྒྲུགས་ནས་དེ་ནས་མར་བང་བསྒྲིགས་ནས་བཞག་དེ་ནས་ཀི་ལོ་མི་ཊར་ད་ཁོ་ཚོ་ཅིག་བརྩི་གི་འདུག་བ། དེ་ཁ་ས་ད་ཀི་ལོ་མི་ཊར་མ་རེད་བ། ད་སེན་ཊི་མི་ཊར་ད་ག་རེ་ཅིག་བརྩི་ཡས་ཅིག་དེ་ངས་ཤེས་ཀྱི་མེད་རེད་བ། དོན་དག་ལ་ཁོ་ཚོ་གི་སྐོར་ར་ཆེན་པོ་དེ་གཅིག་བརྒྱབ་པའམ་ཡང་ན་ཁ་ཤས་གཉིས་བརྒྱབ་པ་ཡང་ན་གསུམ་བརྒྱབ་པ་ཡོང་གི་འདུག་བ། འོ་དེ་བརྒྱབ་པའི་སྐབས་ལ་ད་ཕྲུ་གུ་ཚང་མ་ལོ་ཅིག་བཟའ་བཏུང་ལ་རོལ་བ་རོལ་མཉམ་རེད་ལ། གཟུགས་པོ་ཚང་མ་རྩེད་མོ་གི་ཆས་གོས་གོན་པ་གོན་མཉམ་རེད། ད་རྣམ་པ་ཚང་མ་ལོ་ནད་པ་དང་དེ་འདྲ་མ་རེད། ཚང་མ་གཟུགས་པོ་ཐང་པོ་ཡོད་རེད་དེ། ཡིན་ན་ཡང་རྐང་པ་གཉིས་ཡོད་པ་ལག་པ་གཉིས་ཡོད་པ་མགོ་བོ་མིག་དང་དབང་པོ་ཆ་ཚང་ཚང་ན་ཡང་རྒྱུག་ཡོང་དུས་ཕྲུ་གུ་གཅིག་ཨང་ཀི་དང་པོ་ལེན་གྱི་འདུག་བ། དེའི་རྗེས་ལ་གཅིག་གཉིས་པ་གཅིག་གསུམ་པ་གཅིག་བཞི་པ་ལ་ནི་སོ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 ་རིམ་པ་གཅིག་འགྲོ་བཞག་གི་འདུག་བ། འདི་གི་གནད་འགག་འདི་ག་རེའི་ཐོག་ནས་འགྲོ་དགོས་པ་རེད་ཟེར་ནས་ཞུས་པ་ཡིན་ན། ཕྲུ་གུ་འདིའི་ནང་ལ་ཆ་ཚང་ལོ་ཨ་ནི་རྒྱུག་ཤར་གློད་མཁན་འགྲན་བསྡུར་བྱེད་འདོད་ཡོད་པ་གང་ཞིག་ལ། འདིའི་ནང་ལ་ཕྲུ་གུ་གཅིག་གི་སེམས་པ་ནང་ལ་ང་དཔེ་ཡིན་གཅིག་མིན་གཅིག་ང་དང་པོ་ལེན་གྱི་ཡིན་བསམ་པ་དེ་ངར་ཤུགས་ཆེན་པོ་ཡོད་ན། འདི་གི་ཤུགས་ཀྱིས་གཟུགས་པོ་ནང་ལ་རླུང་བུམ་པ་ཅན་ཟུར་དུ་ཅིག་རླུང་རོ་སེལ་དང་བུམ་པ་ལྟར་གང་བ་དེ་མ་ཕྱིན་ན་ཡང་སོ་སོའི་གཟུགས་པོ་ནང་ལ་ཡང་དེ་འདྲའི་གི་ནུས་ཤུགས་ཁྱད་པར་བ་ཅིག་སོ་སོ་གི་ད་བསམ་བློ་ནང་ལོགས་ལ་ང་ཞུ་བྱེད་མཁན་ལ་རིག་པ་སྒྲིམ་ཡིན་དུས་གཡོན་བདེ་བ་དང་དེ་ཚོ་བསམ་བློ་མ་འཁོར་བ་ཅིག་རྒྱུག་འགྲོ་དུས་ཁོ་རང་བཞིན་གྱིས་མགྱོགས་པ་ཆགས་ཀྱི་རེད། གཞན་པ་ཁ་ཤས་ཀྱིས་ད་ཁོ་གཟུགས་པོ་ཡག་པོ་རེད། ང་ད་ཁོ་ལ་ལྷག་གི་མ་རེད། དང་པོ་ནས་སོ་སོ་སོ་སེམས་ཤུགས་མར་ཆག་དུས་གཟུགས་པོ་ནང་གི་ཅིག་རླུང་ཁམས་དེ་རང་བཞིན་གྱིས་མར་ཉམས་དམའ་བོ་ཕྱོགས་ལ་མར་འགྲོ་ཤག་དུས་རྒྱུག་ཡོང་དུས་ག་ཚོད་རྒྱུག་ནའི་ང་ཁོ་ལས་ལྷག་པ་ད་འགྲོ་ཐུབ་ཀྱི་མ་རེད་ལབ་དུས་དང་པོ་ནས་སོ་སོ་བསམ་བློ་གིས་དེ་འདྲའི་ཅིག་བཟོས་ཤག་དུས་འདི་ནི་རང་བཞིན་གྱིས་ཨང་གཉིས་པ་སླེབས་འགྲོ་ཡ། དེ་གཅིག་གིས་ད་གསུམ་པ་བཞི་པ་ད་ག་རེ་ཡིན་ནའི་ཚང་མ་ལོག་གི་རྩ་བའི་གི་རྨང་གཞི་གི་རླུང་ཁམས་འཁྲུག་འགྲོ་གི་འདུག་འདི་འཁྲུག་པའི་དབང་གིས་རླུང་བུམ་པ་ཅན་འདི་གཟུགས་པོ་ནང་ལ་ཡག་པོ་ཅིག་ཉར་ཐུབ་ཀྱི་ཡོད། འདི་ཉར་མ་ཐུབ་ན་རྐང་པ་འགྲོ་དུས་རྐང་པ་འདི་མགྱོགས་པོ་བཏང་ཐུབ་ཀྱི་ཡོད་མ་རེད། འདི་ཡིན་དུས་དེ་འདྲའི་ད་རྣམ་པ་ཚོས་མཁྱེན་གྱི་ཡོད་དུས་དུས་རྒྱུན་གྱི་ཨང་རིམ་དེ་ཚོ་རེད། ད་དཔེ་བཞག་ན་ངེད་ཀྱི་རླུང་བུམ་པ་ཅན་དེ་བུམ་པ་ལྟར་གང་བ་དེ་ཡག་པོ་བྱེད་ཀྱི་ཡིན་ན་སོ་སོ་དེ་འདྲའི་སྤུ་གུ་གཅིག་ཡིན་པའི་དབང་དུ་བཏང་ན་འདྲ། དེ་འདྲའི་གི་ད་རྩེད་ཐང་ནང་ལོགས་ལ་ཡ་རྒྱུག་ཤར་འགྲན་བསྡུར་བྱེད་པ་ཡིན་ན་དུས་རྒྱུན་གྱི་དེ་འདྲའི་རླུང་བུམ་པ་ཅན་གྱི་སྦྱོང་བརྡར་ད་དེ་འདྲའི་ཉམས་ལེན་ལབ་པ་ད་དེ་འདྲའི་ཧ་མ་གོ་མཁན་གྱི་མི་དེ་འདྲའི་ཅིག་ལས་ཧ་གོ་མཁན་མི་གཅིག་འགྲན་བསྡུར་བྱེད་པ་ཡིན་ན་ཨོ་འདི་ཨང་ཀི་དང་པོ་ལེན་གྱི་རེད་ཟེར་ནས་ངས་ཚིག་ད་མཐོན་པོ་དུ་ནས་ཞུ་གི་ཡོད། འདི་ལ་ང་ཚོ་སྔོན་མ་གི་དེ་འདྲའི་ད་ང་ཚོས་དེ་འདྲའི་མཁྱེན་གྱི་རེད། ད་རྣམ་པ་ཚོ་གི་རྩ་རླུང་གི་སྐོར་ལ་དཔེ་ཆ་དེ་འདྲ་གསན་ཡོད་ན་རྐང་མགྱོགས་ཀྱི་རྩལ་ཟེར་ཡས་དེ་འདྲ་ཡོད་རེད། རྐང་མགྱོགས་ཀྱི་རྩལ་ལབ་ཡས་དེ་སྤྱིར་བཏང་གི་རྒྱུག་ཡོང་དུས་དཔེར་ན་སྤྱིར་བཏང་གི་མི་ཕལ་པ་གཅིག་གིས་གོམ་པ་10་བརྒྱབ་པ་དང་འདི་ཤེས་མཁན་གྱི་མི་གཅིག་གིས་གོམ་པ་གཅིག་དེ་མགྱོགས་ཚད་གཅིག་པ་ཡིན་ལབ་པ་རེད། ཧོབ་ཏེ་བལྟས་ན་གོམ་པ་10་དང་གོམ་པ་གཅིག་དེ་མགྱོགས་ཚད་དེ་ག་འདྲས་ཅིག་ཁྱད་པར་ཧ་པོ་ཆེན་པོ་འགྲོ་གི་ལབ་དུས་དཔེར་ན་རླུང་བུམ་པ་ཅན་བུམ་པ་ལྟར་གང་བ་ལབ་དུས་འདི་གི་སྦྱོང་བརྡར་དུས་རྒྱུན་དུ་རྩེ་བསྡད་ན་ཉི་མ་གཅིག་ལ་ཚར་དྲུག་སྔ་དྲོ་དང་ཐུན་དྲུག་ཐུན་དྲུག་ལ་རྩེ་བསྡད་མཁན་དེ་འདྲས་ཀྱི་མི་གི་སྦྱོང་བརྡར་ཡོད་མཁན་གྱི་མི་གཅིག་སྤྱིར་བཏང་གི་དེ་འདྲས་མེད་པ་ཅིག་འཛམ་གླིང་ནང་ལ་ཡ་ཅིག་གི་ད་རྒྱུག་ཤར་གློད་དུས་ག་ལ་དཔེ་ཁོ་སྐད་གྲགས་ཆེ་ཤོས་རེད། ཨང་ཀི་དང་པོ་གསེར་གྱི་རྟགས་མ་རག་ཡོད་རེད་ལབ་མཁན་ཅིག་མཉམ་དུ་བསྡུར་གྱི་ཡིན་ན་ཡང་འདི་གི་གླགས་འཁེལ་གྱི་མ་རེད། འདི་གླགས་མ་འཁེལ་བའི་རྒྱུ་མཚན་དེ་ག་རེ་ལབ་ན་རྩ་བའི་གི་གཟུགས་པོ་འདྲ་འདྲ་ཡིན་པ། ཨ་ནི་ཅིག་གི་བཟའ་བཏུང་ལ་རོལ་སྟངས་དང་ཚང་མ་ལ་ཐང་པོ་ཡིན་ན་ཡང་ད་ལྟ་རླུང་བུམ་པ་ལྟར་གང་བ་འདི་ཡག་པོ་ཡོད་མཁན་འདི་གི་ཐོག་མ་དེ་ལ་འདི་དང་མཉམ་དུ་ལ་འགྲན་བསྡུར་བྱེད་པ་ཡིན་ན་ཁོ་གི་གོམ་པ་10་དང་སོ་སོ་གི་གོམ་པ་དགུ་གཉིས་དེ་གོམ་པ་དགུ་དེ་ཁོ་ཚོ་ཁོ་གི་གོམ་པ་10་བརྒྱབ་དུས་སོ་སོ་གི་གོམ་པ་དགུ་དེ་གོམ་པ་10་ལ་ཁ་གཏད་བཅག་ཐུབ་ཀྱི་རེད། དེ་བྱེད་དུས་ཁོ་ལས་མཐོ་བ་ཆགས་སོང་བ། ད་དུང་ཡང་ཅིག་རླུང་བུམ་པ་ལྟར་གང་བ་དེ་ཡག་པོ་བྱས་ནས་གཟུགས་པོ་ནང་ལ་སྦྱོང་བརྡར་འགྲོ་ཐུབ་ན་འདི་གི་ཤུགས་ཀྱིས་འདི་ཆགས་འགྲོ་གི་རེད། ཁོ་གི་གོམ་པ་10་ལ་སོ་སོ་གོམ་པ་8་ཀྱི་ནང་ལོགས་ལ་སླེབས་དགོས་ས་དེ་སླེབས་འགྲོ་གི་རེད། ད་དུང་ཡང་ཅིག་རླུང་བུམ་པ་ལྟར་གང་བ་དེ་ནུས་པ་ཆེ་རུ་འགྲོ་ན་ཁོའི་གོམ་པ་10་དེ་ལ་སོ་སོ་གི་གོམ་པ་7་ནང་ལ་སླེབས་ཀྱི་རེད། འདི་ནང་བཞིན་མུ་མཐུད་ནས་འགྲན་བསྡུར་བྱས་ན་ཁོའི་གོམ་པ་10་དེ་སོ་སོ་གོམ་པ་6་ནང་སླེབས་ཐུབ་ཀྱི་རེད། འོ་དེ་འདྲའི་བྱས་ནས་མགྱོགས་ཚད་དེ་ཞེ་པོ་ཅིག་མགྱོགས་པོ་འགྲོ་ཐུབ་ཀྱི་རེད། འདིའི་རྗེས་ལ་ཁོའི་གོམ་པ་10་གི་ཡུན་ཚད་དེ་ནང་ལོགས་སོ་སོ་གི་གོམ་པ་5་ནང་སླེབས་ཐུབ་ཀྱི་རེད་ལ། ག་ལེ་ག་ལེ་གོམ་པ་4་སླེབས་ཐུབ་ཀྱི་རེད། 3་སླེབས་ 2་སླེབས་ཐུབ་ཀྱི་རེད། གང་འཚམ་ཅིག་ལ་སོ་སོ་དཔེ་ཚད་དང་ལྡན་པ་ཆགས་དུས་ཁོ་གི་གོམ་པ་10་གི་ཡུན་ཚད་དེ་སོ་སོ་གོམ་པ་1་གིས་རྒྱབ་ཐུབ་ཀྱི་རེད། འོ་དེ་འདྲ་ཆགས་ཡ་ཡོད་རེད། དེ་ཡིན་དུས་དེ་ཡང་འདི་ལ་ཡང་ང་ཚོ་གི་སྔོན་མ་ཡིན་ན་རྐང་མགྱོགས་ཀྱི་རྩལ་ལབ་ནས་རྐང་མགྱོགས་ཀྱི་རྩལ་གྱི་འགྲོ་སྟངས་འདྲ་བོ་འདི་འོ་གནད་འགག་འདི་འོ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་ང་ཚོ་མཁྱེན་པ་ཡིན་ན་ཨོ་བསམ་པ་ཅིག་ད་དངོས་གནས་རླུང་བུམ་པ་ཅན་བུམ་པ་ལྟར་གང་བ་ལབ་ཡ་དེ་ཡག་པོ་ཅིག་བྱེད་ན་ད་དངོས་གནས་དྲང་གནས་ཅིག་འཛམ་གླིང་འདི་ནང་ལ་གསེར་གྱི་རྟགས་མ་དགོས་ན་ཡང་རག་ས་རེད་ད་ལབ་ཡ་ཅིག་ང་ཚོ་ལ་སྤོབས་པ་སླེབས་ཐུབ་ཡ་ཅིག་ཡོང་གི་རེད། འོ་དེ་ཚོ་ཚང་མ་ལོ་རླུང་བུམ་པ་ལྟར་གང་བ་ལབ་ཡ་རླུང་བུམ་པ་ཅན་གྱི་ནུས་པ་རེད་བ། འོ་དེ་འདྲས་ཀྱི་ཐུགས་ལ་འཇགས་ཡ་བྱས། ད་དེ་འདྲ་བ་དེ་རྣམ་པ་ཚོ་གིས་མཁྱེན་པ་ཡིན་ན་རླུང་བུམ་པ་ཅན་བཟུང་བ་ཙམ་གྱིས་ཁོ་ལ་ཐོབ་དགོས་མ་རེད། ད་དེ་མུ་མཐུད་ནས་བྱེད་དགོས་པ་རེད། གཟུགས་པོ་ནང་ལ་ཡ་རང་བྱུང་གི་ད་རང་བཞིན་གྱི་འདི་ནང་ལ་སྦྱོང་བརྡར་ཁྲིད་ནས་སྦྱོང་བརྡར་གྱི་ཐོག་ནས་ད་སྦྱོང་བརྡར་བྱེད་སྟངས་དེ་ལ་ངས་ཨེ་འདྲ་ཞུ་ཡ་ཡིན། ད་འདི་ག་འདྲས་བྱེད་དགོས་ལབ་ན་ཐོག་མ་དེ་དེ་འདྲ་བ་ཅིག་དཔེར་ན་ཅིག་རྒྱུག་ཤར་གློད་ནས་ཨང་ཀི་དང་པོ་ལེན་འདོད་ཡོད་མཁན་ཅིག་ཡིན་ན། འདིའི་ཐོག་ནས་དཔེ་གསེར་གྱི་རྟགས་མ་དང་དངུལ་གྱི་རྟགས་མ་དང་དེ་འདྲས་ལེན་དགོས་བསམ་པ་ཅིག་ཡོད་ན་ཐོག་མ་དེ་ག་རེ་བྱེད་དགོས་ལབ་ན་ད་རླུང་རོ་བསལ། རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ་བྱེད་དུས་ཙ་ནི་ད་མདུན་ལ་ཡ་ཆུ་ཚོད་ཅིག་བཞག་ཆུ་ཚོད་ཀྱི་དཀར་ཆ་ཡོད་པ་ཁྲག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 ་འགྲོ་འདི་ལ་ཁ་སང་ཞུས་པ་ནང་བཞིན་ཨ་ནི་ཅིག་གི་འོ་འདི་ནང་ལ་རྔུབ་བྱས། རྔུབ་ནས་འདི་ནི་སྒང་དང་བཞི་ལ་གཉིས་སྐབས་སུ་འདི་དཀར་ཆ་ག་ཚོད་འགྲོ་གི་འདུག་ལྟ། འདི་དཔེར་ན་རྔུབ་ཚར་བའི་རྗེས་ལ་འདི་ནི་དཀར་ཆ་འགོ་འདུག་སྒང་ལ་ལབ་སང་དཀར་ཆ་འདི་ ཁྲག་ག་བ་མཚམས་ནས་འགྲོ་གི་འདུག་ན་འདི་ང་འདི་མཚམས་ནས་འགྲོ་སོང་བསམ་པ་རྟགས་ཅིག་བཙུགས། དེ་ནི་ཁྲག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 ་འགྲོ་གི་རེད་བ། འོ་དེ་འདྲ་སོང་དུས་ཐོག་མ་དེ་སྐར་ཆ་སོ་སོ་གི་སྐར་ཆ་ག་ཚོད་བསྡད་ཐུབ་ལྟ། དང་པོ་སྐར་ཆ་10་ལས་བསྡད་མ་ཐུབ་ན་སེམས་ཤུགས་ཆག་གི་མ་རེད། འོ་འདི་ཚར་དྲུག་ཐམ་པ་བྱིན་ན་འདི་སང་ཉིན་གནངས་ཉིན་དེ་བ་ལ་ད་ང་སྐར་ཆ་10་ལས་མང་བ་སྐར་ཆ་15་བསྡད་ཐུབ་པ་བྱེད་ཀྱི་ཡིན། སོ་སོ་གི་ཕར་འཕེན་པ་བཏང་ན་སྐར་ཆ་15་བསྡད་ཐུབ་ཀྱི་རེད། དེ་ལས་ཀྱང་ད་ཡར་ཡར་བདུན་ཕྲག་གཅིག་སུ་འགྲོ་དུས་ད་ང་སྐར་ཆ་20་བསྡད་ཀྱི་ཡིན་བསམ་པ་བྱེད། དེ་ལས་ཕར་ཕར་འགྲོ་དུས་ད་ང་སྐར་ཆ་30་བསྡད་ཀྱི་ཡིན་བསམ་པ་བྱེད། འོ་དེ་འདྲའི་གི་སོ་སོ་གི་ག་ལེ་ག་ལེ་དེ་ནི་ཡ་གཟུགས་པོ་ནང་ལ་ཡ་རླུང་བུམ་པ་ཅིག་བུམ་པ་ལྟར་གང་བ་འདི་ལ་ཡ་དགང་བླུགས་དགང་སྟངས་ཀྱི་མན་ངག་སོ་སོ་གི་བྱེད་དགོས་པའི་རིམ་པ་དེ་དེ་འདྲའི་ཅིག་རེད་བསམ་པ་ཐུགས་ལ་འཇགས། དེ་ལ་ཡ་ཡག་པོ་ཅིག་འགྲོ་ན་སྐར་མ་གཅིག་བསྡད་ཐུབ་པ་བྱེད། ད་རླུང་བུམ་པ་ཅན་ཅིག་རླུང་ཚུར་སླེབས་ཚར་དུས་ཕར་མ་བཏང་བ་བྱེད། སྐར་མ་གཅིག་བསྡད་ཐུབ་ན་འདི་ཡང་དཔེ་མཆོག་ཏུ་གྱུར་པ་རེད། འོ་དེ་འདྲའི་ཅིག་བསྡད། དེ་འདྲའི་ཅིག་བསྡད་ཚར་བའི་རྗེས་ལ་དེ་ནི་བསྐྱར་དུ་ཡང་སྐར་མ་གཅིག་དང་སྐར་ཆ་10། སྐར་མ་གཅིག་དང་སྐར་ཆ་20 30་བྱས་ནས་དེ་འདྲའི་བྱས་ནས་ལྕགས་སྒོ་ཡང་སྒོ་གི་སོ་སོ་ཡང་སྦྱོང་བརྡར་བྱེད་བསྡད་ན་མི་ཁ་ཤས་ཡང་ཅིག་སེམས་པ་དེ་ཅིག་འཁྲུག་བསྡད་ཡོད་མ་ཡིན་པ་དངོས་གནས་ཀྱི་སེམས་ལྷོད་ལྷོད་ཐོག་ནས་སྦྱོང་བརྡར་བྱེད་མཁན་ཡིན་ན་མགྱོགས་པོ་ཡོང་གི་རེད་བ། སྐར་མ་གཅིག་ནས་སྐར་མ་2་བསྡད་ཐུབ་ཡོང་གི་རེད། འོ་དེ་འདྲ་སོང་ཙང་ད་དེ་ནི་སྐར་མ་3་བསྡད་ཐུབ་ཡོང་གི་རེད། དེ་ཡིན་དུས་ཙང་ནས་དེ་ནི་རྣམ་པ་གསུམ་ད་སྐར་མ་3་བསྡད་ཐུབ་ན་ད་ང་ཚོ་ཡིན་ན་དཔེར་ན་ང་ཚོ་རླུང་གི་སློབ་ཚན་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡིན་ན་འདྲ། དུས་རྒྱུན་ང་ཚོ་རླུང་གི་རྣལ་འབྱོར་དང་པོ་གཉིས་པ་གསུམ་པ་བཞི་པ་ད་དེ་འདྲའི་སློབ་ཚན་གོ་རིམ་བསླབ་པའི་སྐབས་ལ་ཡ་ང་ཚོ་གི་སྔོན་འགྲོ་གི་འཛིན་གྲྭ་དེ་རླུང་བུམ་པ་ཅན་བཟུང་དུས་རླུང་བུམ་པ་ཅན་གཅིག་ཙམ་པ་དེ་ཡིན་དུས་འདི་ལ་ཡ་མ་མཐའ་ལ་ཡ་སྐར་མ་3་ང་ཚོ་དབུགས་ཀྱི་ཡུན་ཚད་གཅིག་གི་ནང་ལ་བསྡད་ཐུབ་པ་བྱེད་དགོས་རེད། འོ་དེ་བསྡད་ཐུབ་ན་ད་ང་རང་ཚོ་གཞི་ནས་སྔོན་འགྲོ་འཛིན་གྲྭ་གི་པ་སེ་བཅོས་དགོས་རེད། དཔེར་ན་ང་ཚོ་དགོན་པ་ཁག་ལ་ཡིན་ན་གྲྭ་པ་བཙུན་མ་ཚོ་ཤེས་ཀྱི་རེད། དཔེ་ཆ་ཡིན་ན་དང་པོ་བསྡུས་གྲྭ་ལབ་དུས་ཐོག་མ་དེ་དེ་འདྲས་ཅིག་འགྲོ་དགོས་པ་རེད། འདི་ཡག་པོ་ཤེས་ན་འཛིན་གྲྭ་ཡར་གང་མང་འཕར་གྱི་རེད་བ། བསྡུས་གྲྭ་ཚུད་ནས་མ་ཤེས་ན་འདི་རྒྱུགས་མ་འཕྲོད་ན་འདིའི་སྒང་གི་འཛིན་གྲྭ་བློ་རིག་འཛིན་གྲྭ་རྟགས་རིགས་འཛིན་གྲྭ་ཟེར་འགྲོ་ཡས་ཁོ་རང་ཡོད་མ་རེད། གང་ཡིན་ཟེར་ན་ཁོ་རྨང་གཞི་རྒྱུན་ནས་ཤེས་ཀྱི་ཡོད་མ་རེད། རྨང་གཞི་ཡག་པོ་ཤེས་ན་འཛིན་གྲྭ་གང་མང་ལ་འཕར་ཚར་ན་ལོ་རེ་རེ་ལ་ཡ་ཅིག་སློབ་ཚན་ནི་ཉུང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 ་བྱས་ནས་ལོ་རེ་ཟླ་རེ་གཞུང་འདི་ནས་ཡར་ཡར་ཡར་འགྲོ་གི་རེད་བ། ང་ཚོ་ཕྱི་ལུགས་ཀྱི་སློབ་གྲྭ་སྤུ་གུ་ཡིན་ན་ཡང་འཛིན་གྲྭ་དང་པོ་འདི་སྔོན་འགྲོ་སློབ་གྲྭ་ལ་ནི་ད་དེང་སང་ཡིན་ན་སྔོན་འགྲོ་སློབ་གྲྭ་ལབ་དུས་དང་པོ་སྤུ་གུ་ཆུང་ཆུང་དེ་ཚོ་ཁྲིད་དེ་ཁོ་རང་སེམས་ཁམས་དང་བསྟུན་ནས་ཅིག་བཟོ་གི་འདུག་བ། དེ་ཏོག་ཙམ་རིག་པ་འདུག་ན་ད་འགྲིག་ས་རེད་བསམ་པ་ཡིན་ན་གོང་ལ་བཏང་ནས་འཛིན་གྲྭ་དང་པོ་ལ་བཏང་ཚར་ན་རྟག་པར་ཞིག་འཛིན་གྲྭ་དང་པོ་གཉིས་པ་གསུམ་པ་སྤུ་གུ་རིག་པ་སྐྱོ་པོ་དེ་འདྲ་ཡིན་ན་སྔོན་འགྲོ་འཛིན་གྲྭ་ལ་ཏོག་ཙམ་ལོ་མང་ང་བཞག་གི་འདུག་བ། འདི་བཞག་དགོས་ཡས་འདི་ཁོ་རང་གི་ཚད་གཞི་སླེབས་ཡོད་མ་རེད། ང་ཚོའི་རླུང་གི་དེ་འདྲའི་གི་ད་སློབ་ཚན་དེ་འདྲ་སྦྱང་མཁན་ཅིག་ཡིན་ན་ཐོག་མ་དེ་སྔོན་འགྲོ་འཛིན་གྲྭ་དེ་ནང་ལོགས་ལ་ཞུགས་དགོས་པ་རེད། འདི་ཡིན་དུས་ཙང་ནས་དེང་སང་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཡོ་ག་ཨ་ནི་རྩ་རླུང་ཉམས་ལེན་བྱེད་དུས་དགེ་རྒན་དང་དགེ་ཕྲུག་ཚང་མ་ལོ་དེ་འདྲའི་གི་ཡུན་ཚད་ལ་དགོངས་པ་མ་བཞེས་པ་བྱས། ཕར་ཅིག་ལ་ཨོ་དེ་ཡིན་དུས་ད་ཁོ་ཞེ་པོ་ཤེས་ཚར་ད་ངས་མན་ངག་སྤྲད་ཚར་ཡིན་ད། དབང་བསྐུར་རྒྱུད་བཞི་མན་ངག་ཁོ་ད་མཁས་པ་ཆགས་ཡོད་ད་ལབ་ནི་དང་པོ་ཁོ་རང་ནི་ཕར་དེ་འདྲའི་སྦིར་སྒྲ་རྒྱབ་ཤེས་ཀྱི་འདུག་དོན་ཚན་ཁྲིད་དེ་ཡག་པོ་ཡོད་མ་རེད། ཨོ་དེ་འདྲའི་ད་སྤྱི་ཚོགས་ནང་མཐོང་བསྡད་ཀྱི་འདུག་བ། དེང་སང་ཡུ་ཊུབ་ནང་ལ་ལྟ་བསྡད་ན་འདི་ནི་དགེ་རྒན་དགེ་ཕྲུག་ཚང་མ་ལོ་སོ་སོ་རྔོག་ལོ་ཆགས་བསྡད་མཁན་ཅིག་མ་གཏོགས། དཔེར་ན་ང་འདྲ་བོ་ལྟ་བསྡད་ད་ཨ་ཁ་ཨ་ཁ་ཁོ་དེ་ཆོས་དེ་ལས་ད་པ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་སྐོར་དང་དེ་ཚོ་པ་འགྲེལ་བཤད་བརྒྱབ་ན་འགྲིག་གི་རེད་བ་བསམ་པ་ཞིག་དེ་བས་ཀྱང་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་བཟང་སྤྱོད་ཀྱི་ལྟ་བ་ནང་བཞིན་པ་འགྲེལ་བཤད་བརྒྱབ་ནས་མི་ལ་ཕན་ཐོགས་བྱེད་ཀྱི་རེད་བ། འདི་མོ་བ་ཟབ་པོ་ཞུ་ཅིག་ཡིན་ཅིག་བཤད་དོན་དག་ལ་གང་ཡང་མཛུབ་གུ་བཙུགས་ས་མེད་མཁན་དེང་སང་ཡུ་ཊུབ་ནང་ལོགས་ལ། དེ་འདྲའི་མཐོང་བསྡད་ཀྱི་འདུག་དགེ་རྒན་ཡིན་ལབ་ཡ་དང་དེ་ནི་དགེ་ཕྲུག་མཁས་པ་ཡིན་ལབ་དེ་ངས་དེ་འདྲའི་ཚེ། དེ་འདྲའི་ད་འདིའི་སྐོར་ལ་ངེད་ཀྱིས་འདི་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་ཡིན་དུས་ད་འདི་ལན་མང་པོ་ཆགས་ཡོད། དེ་ཡིན་དུས་ལན་གསུམ་པ་ནང་ལ་ཞུ་ཡས་ཡིན། འོ་དེ་འདྲས་ཅིག་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག་འོ་ལགས་སོ། ཨ་ནི་ད་ལན་གསུམ་པ་དེ་ནང་ལ་མུ་མཐུད་ནས་ཞུ་ཡས་ལ། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ། འོ་དེ་འདྲས་ཀྱི་ད་ཅིག་གི་ད་གནས་རིམ། ཨ་ནི་ད་རྩེ་ཐང་དེ། རླུང་བུམ་པ་ཅན་སྤྱི་ཙམ་པ་འདི་ལ་ཡང་གཅིག་གི་ད་སྔོན་འགྲོ་འཛིན་གྲྭ་འགྲོ་བ་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོ་ཚང་མ་ལོ་འཛིན་གྲྭ་དང་པོ་གཉིས་པ་མེད། སྔོན་འགྲོ་འཛིན་གྲྭ་ཡིན།